༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་རཱ་རིགས་ལམ་སློབ་གཉེར་ཁང་དང་ཨེ་མོ་རི་མཐོ་སློབ་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་འཆར་དང་འབྲེལ་ཡོད་དགེ་སློབ་རྣམས་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། གཞན་ཕན་གྱི་བྱ་བ་གང་ཐུབ་བསྒྲུབ་རྒྱུ་གལ་ཆེ་ཡིན་པ་ལམ་སྟོན་མཛད་འདུག། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་རྗེས། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མིའི་སྐུ་ཚབ་ཀྱིས་གྲོས་ཚོགས་སུ་ལས་དོན་སྙན་སེང་ཞུས་པ་དང་། བོད་མིའི་སྐུ་ཚབ་ངོས་ནས་ཧྥ་རན་སི་གྲོས་ཚོགས་འོག་མའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་བའི་རེ་འདུན་ཞུས་འདུག། རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་ག་རེ་སྤེལ་ཡང་བོད་མིའི་སེམས་ཀྱི་ཞི་བདེ་དང་མངོན་འདོད་ལ་དཀའ་ངལ་འཕྲད་ཕྱིན་ཆད་འཛུགས་སྐྲུན་ཡར་རྒྱས་གཅིག་པུས་ཕན་ཐོགས་མེད་པ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་8དང་ཕྱི་ལོ་2023ཕྱི་ཟླ་ལྔ་པའི་ཚེས་27གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་རཱ་རིགས་ལམ་སློབ་གཉེར་ཁང་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་དབར་ཤེས་ཡོན་བརྗེ་ལེན་གྱི་ལས་འཆར་དང་འབྲེལ་ཡོད་དགེ་སློབ་སོགས་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། སོ་སོས་གང་ཐུབ་ཀྱིས་གཞན་ཕན་གྱི་བྱ་བ་བསྒྲུབ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་བསྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་26ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ས་རཱ་མཐོ་སློབ་དང་ཨ་རིའི་ཨེ་མོ་རི་མཐོ་སློབ་ཁང་གི་དབར། ཤེས་ཡོན་བརྗེ་ལེན་གྱི་ལས་འཆར་དང་འབྲེལ་ཡོད་དགེ་སློབ་རྣམ་པ་དང་། བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བའི་ཟབ་སྦྱོང་ནང་ཞུགས་མཁན་བཅས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་ཡོད་ཅིང་། སྐབས་དེར་༸གོང་ས་མཆོག་གིས་བཀའ་གནང་ཡས་ལ་ང་ཚོ་བཙན་བྱོལ་རྒྱ་གར་དམངས་གཙོ་རང་དབང་ལུང་པའི་ནང་གནས་ཡོད་དུས་ཕན་ཚུན་འབྲེལ་ལམ་བྱ་རྒྱུ་སྟབས་བདེ་པོ་ཡོད་ཀྱང་། དེ་སྔ་དང་མི་འདྲ་བར་མི་གཞན་ལ་མགོན་པོ་གང་ཉིད་ཀྱི་ཐུགས་མྱོང་རྣམས་གསུངས་ཏེ། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་ཡོད་པའི་བཀའ་གནང་འདུག། ད་ང་རང་ད་ཡང་ད་ལོ་ཡར་རྒས་ཡོང་དུས་ས་ཆ་ཐག་རིང་པོ་འགྲོ་ཡ་འདོད་པ་སྐྱེ་མི་འདུག་སྟེ། ཡིན་ནའི་ད་ང་ཚོས་ད་དགེ་བཤེས་དང་དཔེར་ན་རྒན་ལགས་ཚོ་དེ་ཚོ་གྲས་དེ་ཅིག་ཕར་ཚུར་ད་ཕྱི་ལོགས་འགྲོ་ཡ་དེ་ཚོ་གྲས་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔ་མོ་ཨེ་ནས་ང་ཨེ་ནས་རྦད་དེ་སྐྱབས་མགོན་རིན་པོ་ཆེ་ཟེར་ནས་བཞུགས་ཁྲི་ཅིག་སྒང་ལ་བསྡད་བྱས་ཨེ་ནས་སྐད་ཆ་བཤད་ཡ་ཡོད་མ་རེད། དཔེ་ཙི་གུ་རུ་ཅིག་བསྡད་ཡ་ཅིག་གི་ད་ང་ཚོ་རང་དབང་དམངས་གཙོ་དེ་འདྲ་ཞིག་གི་ད་ལུང་པ་ལ་སླེབས་ནས་བསྡད་དུས་ཙང་ནས་ང་རའི་ངོས་ནས་ཆ་བཞག་ན་བཙན་བྱོལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆེ་འདྲིས་ཆུང་འདྲིས་བྱས་ནས་མི་མཉམ་དུ་སྐད་ཆ་བཤད། ཅེས་ང་རའི་ཉམས་མྱོང་ཡོད་པ་དེ་རིགས་བཤད། བྱེད་དུས་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་པོ་ཞིག་འདུག་ག། ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་སྒོམ་ཞིང་ཤེས་རབ་ཀྱི་ཆ་ནས་སྟོང་པ་ཉིད་ཀྱི་ཐོག་བསམ་བློ་བཏང་སྟེ། དེ་གཉིས་ཟུང་དུ་འབྲེལ་དུས་རང་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་གང་གིས་ཀྱང་མི་ཐུབ་པས་ཏེ། སོ་སོའི་བློ་ལ་ཡང་དག་པའི་ལྟ་བ་ཡག་པོ་སླེབས་ཡོང་དུས། མགོན་པོ་གང་ཉིད་ཀྱི་སྐུ་ཚེའི་ནང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་བསྒོམས་ཏེ། བྱང་སེམས་སྦྱོར་ལམ་སྐྱེ་ཐུབ་པའི་ཕལ་ཆེར་ཐུགས་དྲན་གསོས་པ་སོགས་གསུངས་གནང་འདུག། གཞན། སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དང་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དེ་གི་ད་མི་ཚེ་འདི་བྱང་སེམས་སྦྱོར་ལམ་ཅིག་སྐྱེ་ཐུབ་ཡག་ཅིག་གི་ཕལ་ཆེར་ངའི་སེམས་ནང་དྲན་གྱི་འདུག། ཨོ། སྦྱོར་ལམ་གྱི་རྟོགས་པ་ཅིག་རྙེད། དེ་ནས་ཨེ་ནི་རིམ་པས་ཀྱི་ས་དང་པོ། ཨེ་ནི་ས་གཉིས་པ་གསུམ་པ་བྱས་ནས་ས་བཅུ་རིམ་གྱིས་བགྲོད་ནས་ཨེ་ནི། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཡག་ཅིག་གི་ཚིག་ཙམ་མ་ཡིན་པ། གང་ལྟར་ཅིག་གི་བསམ་བློའི་ནང་ལ་ཡ་ཨོ་ད་འདི་འདྲའི་ཅིག་འདུག་སྒོམ་ནས་ཡོང་ན་ཨེ་ནི་ཕལ་ཆེར་ལོ་འགའ་ཤས་ཀྱི་ནང་ལོགས་ལ་ཅིག་སྦྱོར་ལམ་གྱི་རྟོགས་པ་སྐྱེ་མི་ཡོང་ངམ་བསམ་པའི་བཟོ་འདྲ་ཅིག་ང་དེ་འདྲའི་རེ་བ་རྒྱག་གི་ཡོད་རེད། ཅིག་སོ་སོའི་སེམས་ནང་ལ་གདེང་ཚོད་རུ་དགའ་རུ་ཞིག་ཡོང་གི་འདུག་ག། སྐབས་དེར་ཚོགས་ཞུགས་པའི་ཁྲོད་༸གོང་ས་མཆོག་ལ་བཀའ་འདྲི་དགོངས་སྐོར་ཞུས་པའི་ནང་འཛམ་གླིང་ནང་འབྱོར་ལྡན་རྣམས་མུ་མཐུད་ཡར་རྒྱས་འགྲོ་བ་དང་སྐྱོ་བོ་རྣམས་དཀའ་ངལ་ནང་ལྷུང་བཞིན་པ་དེ་ནི་གནད་དོན་གལ་ཆེ་ཞིག་ཡིན་པ་དང་སྐྱོ་བོ་རྣམས་ཀྱི་དཀའ་ངལ་སེལ་ཐབས་སུ་དཔལ་འབྱོར་འདུ་འགོད་ཀྱི་ཚད་གཞི་ཚད་དང་ལྡན་པ་ཞིག་གང་འདྲས་ངོས་འཛིན་ཞུ་དགོས་མིན་བཀའ་འདྲི་ཞུ་སྐབས་མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་ལ་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། སྐྱོ་བོ་ཚོའི་དཔལ་འབྱོར་གནས་སྟངས་ཡག་རུ་བཏང་སྟེ་རོགས་སྐྱོར་བྱ་རྒྱུ་གལ་ཆེ་ཞིང་༸གོང་ས་མཆོག་གིས་སྤྱི་ཚོགས་རིང་ལུགས་ཐོག་ཐུགས་སྨོན་ཆེན་པོ་གནང་གི་ཡོད་པའི་བཀའ་གནང་འདུག། དེ་མིན་ཚོགས་ཞུགས་པ་གཞན་ཞིག་གིས་མཐོ་སློབ་སློབ་མ་ཚོས་རང་གི་མི་ཚེའི་ནང་འགན་འཁུར་ཆེ་ཙམ་བླངས་ཕྱོགས་ཐད་ལམ་སྟོན་གནང་རོགས་ཞུ་སྐབས། མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་ལ་སོ་སོས་གང་ཐུབ་ཅི་ཐུབ་ཀྱིས་གཞན་ཕན་གྱི་བྱ་བ་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག་ད་ང་རྟག་པར་རེ་ཞིག་དེ་བསམ་བློ་གཏང་གི། སེམས་ཅན་ཐམས་ཅད་ཟེར་ནི་ང་ཚོ་ཁའི་ནང་ལ་རྒྱུན་དུ་ཡོད་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་སྡུག་བསྔལ་རྒྱུ་དང་སྡུག་བསྔལ་དང་བྲལ་བར་ཤོག་ཟེར་ནས་ང་ཚོས་འདོན་པ་ག་དུས་བཏོན་ནའི་དེ་ཡོང་གི་ཡོད་རེད་བ། ད་ལག་ལེན་གྱི་ཐོག་ནས་ཨེ་ནི་ཅིག་སོ་སོའི་ལུང་པ། ཨེ་ནི་སོ་སོའི་རང་ཕྱོགས་དེ་འདྲའི་གི་ད་ལག་ལེན་གྱི་ཐོག་ནས་ཨེ་ནི་ང་ཚོ་རིང་ཐུང་རུ་འགྲོ་བསྡད་ཡ་དེ་འདྲའི་ད་དེ་བསྒྱུར་བཅོས་བཏང་ནས་ཁ་ནས་སེམས་ཅན་ཐམས་ཅད་ཟེར་ལབ་པ་ནང་བཞིན་གྱི་ད་གང་ལྟར་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་དང་སྒོ་ཀུན་ནས་མཚུངས་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་པ་ཅིག་སྡུག་བསྔལ་དང་བྲལ་བ་ཅིག་ཨེ་ནི་དེ་འདྲ་ཅིག་གི་ད་བསམ་བློ་བཏང་ནས་བསམ་བློ་བཏང་བ་དང་ཆབས་ཅིག་སོ་སོ་ལག་ལེན་ངོ་མའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་ད་བྱ་བ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ལན་མཇལ་ཁའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཀྱིས་དབུས་པའི་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམས་དང་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བའི་ཟབ་སྦྱོང་ནང་ཞུགས་མཁན་རྣམ་པ་དང་གཞན་ཡང་ས་རཱ་མཐོ་སློབ་དང་ཨ་རིའི་ཨེ་མོ་རི་མཐོ་སློབ་ཁང་གི་ཤེས་ཡོན་བརྗེ་ལེན་གྱི་ལས་འཆར་དང་འབྲེལ་ཡོད་དགེ་སློབ་རྣམ་པར་མཇལ་ཁ་ཞུས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་30ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་དང་། ཕྱི་ཚེས་31ཉིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཅས་ཉིན་གྲངས་གཉིས་རིང་བོད་པའི་གཞོན་སྐྱེས་གཙོ་བོར་གྱུར་པའི་མང་ཚོགས་ལ་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་འདུག་ཅིང་། འདི་ནི་ལོ་མང་རིང་རྡ་རམ་ས་ལར་རྟེན་གཞི་བྱས་པའི་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་གོ་སྒྲིག་ཞུ་གི་ཡོད་པ་ཞིག་ཡིན་པ་རེད། དེ་བཞིན་ཡང་ས་ག་ཟླ་བའི་ཚེས་15སྟེ་ཕྱི་ཟླ་དྲུག་པའི་ཚེས་4ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། ཞིང་གཤེགས་དམ་པ་སྐྱབས་རྗེ་བླ་མ་ཡེ་ཤེས་ལགས་དང་བླ་མ་བཟོད་པ་རིན་པོ་ཆེ་རྣམ་གཉིས་ནས་ཆེད་འཛུགས་གནང་པའི་ཆོས་ཚོགས་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་ལྔ་པའི་ཚེས་24ཉིན་མདོ་ལུགས་བླ་མཆོད་བདེ་སྟོང་དབྱེར་མེད་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་མཛད་འདུག་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གི་གོ་སྒྲིག་འོག་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་ནང་ཆོས་ཚོགས་130ཙམ་ཡོད་པ་དེ་དག་གི་འགན་འཛིན་དང་གཏན་སྡོད་བླ་མ་སྐུ་ཚབ་སོགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་ལྔ་པའི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་ཚོགས་དེ་ཉིད་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཨ་ནི་བརྟན་བཞུགས་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་ཆོས་ལུགས་ལ་ཡང་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་གཙོ་བོ་ཆོས་ལུགས་དེ་ལ་ཡང་དཔྱད་པ་བྱས་ཏེ་ཨ་ནི་སློབ་གཉེར་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་དེ་ལྟར་སྩལ་གནང་མཛད་སོང་། དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་སྤྱི་དང་། ལྷག་པར་ད་ཧི་མ་ལ་ཡའི་རི་རྒྱུད་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་གདུལ་བྱ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཡིན་པ་དེ་ཡིན་དེ་གིས་ད་ག་འདྲ་ཅིག་ང་ཡ་སྤྱི་མོས་རུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཇི་ཙམ་གྱིས་ངའི་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པའི་ཅིག་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་བ་ལ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་འདུག་བསྡད་ཐུབ་ཡག་ཅིག་གི་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས་ཨེ་ནི་ཅིག་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས་ཅིག་ལག་ལེན་བཀལ་ཡ་དེ་གས་མེད་པ་ཨེ་ནི་ལུས་ལ་ཡ་ཆོས་གོས་གྱོན་པ་ཙམ་གྱིས་ཨེ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས་འདུལ་བའི་གཞུང་ཆེན་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གིས་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལུས་ལ་ཆོས་གོས་ངུར་སྨྲིག་བཅངས་བསྡད་མཁན་ཆགས་བསྡད་ཡོད་རེད། ཡང་བརྟན་བཞུགས་བསྟར་བའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ད་བར་འགྲོ་བའི་དོན་དུ་ནས་མཛད་འཕྲིན་བསྐྱངས་པ་ཁག་ལ་ཡང་བསྔགས་བརྗོད་མཛད་པ་དང་ཆབས་ཅིག་ཨ་ནི་འབྱུང་འགྱུར་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་མྱུར་དུ་བྱོན་པའི་ཨ་ནི་ཐུགས་སྨོན་མཛད་གནང་སོང་། ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེ་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། གི་ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡག་ཅིག་ངས་ཡང་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཞིག་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡག་ཚང་མས་དགོངས་པ་ཡག་པོ་བཞེས་ཤོག་ད་ལྟ་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་100%ཐམ་པ་ངས་ཐག་ཆོད། ད་རེས་ཀྱི་བརྟན་བཞུགས་འདི་ནི་དེ་སྔོན་བླ་མ་བཟོད་པ་རིན་པོ་ཆེ་མཆོག་ནས་སྐུ་འཚོ་བཞུགས་པའི་སྐབས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་བཞིན། ད་རེས་དངོས་སུ་ཁོང་གི་རྗེས་འབྲང་པ་དང་སློབ་མ་ཡོངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་འབུལ་བ་ཞིག་ཡིན་འདུག་གཤམ་ལ་ཡང་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་སློབ་མ་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། I feel in a rather a dream or a world. It's an extraordinary feeling. ད་རེས་ངའི་དགེ་རྒན་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཆོས་ཚོགས་བརྒྱུད་ནས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བྱུང་བ་ཧ་ཅང་གི་དགའ་པོ་བྱུང་། ལྷག་པར་དུ་གོང་ས་མཆོག་ལ་ཡང་བསྟན་པའི་སྐུ་བརྙན་ཞིག་ཕུལ་རྒྱུ་བྱུང་བ་དེ་ཧ་ཅང་གི་ངོ་མཚར་ཆེ། ངའི་དགེ་རྒན་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་རྒྱུན་དུ་ང་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་དང་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་ཀྱི་ཡོད་པས། དེ་ང་ཚོ་ད་ལྟ་ནང་མི་ཚང་མས་གང་ཐུབ་ཀྱིས་ཉམས་ལེན་བྱེད་ཀྱི་ཡོད། I became his student almost 30, 32 years ago. ང་ལྡི་ལིར་གནས་སྡོད་ཁྲིམས་རྩོད་པ་ཞིག་ཡིན། འདས་པའི་མི་ལོ་32རིང་ངས་བླ་མ་བཟོད་པ་རིན་པོ་ཆེ་གི་སྐུ་མདུན་ནས་གསུང་ཆོས་ཞུས་པ་དང་། ཁོང་གིས་ང་ལ་ཡང་བཟང་སྤྱོད་ལྡན་པའི་མི་ཞིག་ག་འདྲ་བྱེད་དགོས་མིན་ལམ་སྟོན་མཛད་གནང་སོང་བས་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན། བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ངའི་མི་ཚེ་ནང་ལ་ཡང་ཤུགས་རྐྱེན་དང་བག་ཆགས་ཆེན་པོ་བཞག་སོང་། ད་རེས་ཁོང་གི་ཆོས་ཚོགས་བརྒྱུད་ནས་ནི་གོང་ས་ཏཱ་ལའི་བླ་མ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཏེ། དེའི་ནང་ལ་ཡང་མཉམ་ཞུགས་བྱེད་རྒྱུ་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག། བརྟན་བཞུགས་དེ་ཞུ་མཁན་དེ་ཞི་བྱེད་དམ་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོང་རེད། ཨ་ནི་ག་སོ་རེད། ད་ལྟ་མ་ལབ་པ་ཅིག་ལ་དེ་ཁ་སང་ཉེ་ཆར་རིན་པོ་ཆེ་རེ་ཞིག་དགོངས་པ་བཞེས་སྟོད་དུ་ཕེབས་པའི་གི་ཚུལ་མཛད་པ་དེ་འདྲ་ཅིག་བྱུང་བ་རེད། ཡིན་ན་ཡང་ད་ང་ཚོ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་བྱས་ནས། ཨ་ནི་ཐེག་ཆེན་འཛིན་སྐྱོང་ཚོགས་པ་དང་ཀོ་པན་དགོན་པ་རེད། ཀོ་པན་བཙུན་དགོན་རེད། ཨ་ནི་ཐེག་ཆེན་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་ཀྱི་ཆོས་ཚོགས་ཁག་རེད། ཚོགས་པ་ཁག་130ལྷག་ཙམ་རེད། ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་ད་ལྟ་དེ་བརྟན་བཞུགས་གོ་སྒྲིག་ཞུས་པ་ཅིག་རེད། གཞན་ཡང་ཟླ་བ་དེའི་ཚེས་30དང་31ཉིན་གྲངས་གཉིས་ཀྱི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བཀའ་ཆོས་གནང་རྒྱུ་དང་། ཨ་ནི་ད་དུང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇཱ་ཀི་ལིན་ཨེ་སི་ཏེའོ་ཆ་བྷི་རི་ནེའུ་ལགས་ཀྱིས་ཕྱི་ཟླ་5པའི་ཚེས་24ཉིན་གྲོས་ཚོགས་གོང་མའི་འཐུས་མི་ཚོར་ཁོང་གིས་སྣེ་ཁྲིད་པའི་གྲོས་ཚོགས་གོང་མའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་སྐོར་ལས་དོན་སྙན་སེང་གནང་ཡོད་ཅིང་། སྐབས་དེར་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་། སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཅས་བོད་མིའི་སྐུ་ཚབ་ཁག་ཅིག་གྲོས་ཚོགས་སུ་མགྲོན་འབོད་གནང་འདུག་ཅིང་། དོན་གཅོད་ཁང་གི་དོན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཚོར་ཐུགས་རྗེ་ལེགས་གསོལ་ཞུས་པ་དང་། མ་འོངས་པར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་ཡང་འཚམས་གཟིགས་ཕེབས་ཐུབ་པ། གྲོས་ཚོགས་འོག་མའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་རྒྱུའི་རེ་འདུན་བཏོན་གནང་འདུག། ཧྥ་རན་སི་རྒྱལ་ཁབ་ཅིག་གི་གྲོས་ཚོགས་གོང་མའི་འཐུས་མི་ཚོ་ང་ཚོ་བོད་མི་སྒྲིག་འཛུགས་ལ་འཚམས་གཟིགས་དེ་འདྲ་ཕེབས་པ་འདི་ང་ཚོ་ད་ཧྥ་རན་སི་གཞུང་རང་གིས་ང་ཚོ་བོད་དོན་ཐོག་དང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཡོད་པ་དེ་ཤུགས་ཆེན་པོ་ཞིག་མཚོན་གྱི་འདུག། འདི་བྱེད་དུས་མ་འོངས་པ་ཡིན་པ་ཡིན་ནའི་མུ་མཐུད་ནས་ཕེབས་རོགས་གནང་། འདིའི་སྒང་ནས་བྱུང་བ་ཡིན་ན་ནི་གཞིས་ཆགས་ཁག་དང་དེ་འདྲ་ལ་ཡིན་པ་ཡིན་ནའི་འཚམས་གཟིགས་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག། དེ་འདྲ་ཅིག་ཞུ་ཡ་བྱུང་སོང་། ཨ་ནི་འདིའི་སྒང་ད་ལྟ་སྣོན་པ་བརྒྱབ་བྱས་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་གྲོས་ཚོགས་འོག་མའི་ནང་ལ་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བཙུགས་ཐུབ་ཡོད་མ་རེད། ཨ་ནི་འདི་གི་ཐོག་ལ་ད་ཁོ་རང་ཚོའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་གང་ཡོང་ཡོང་གནང་རོགས་གནང་། འདི་ཅིག་འབོད་སྐུལ་ཞུས་པ་ཡིན་ལགས། ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་གྷར་ནེ་ཇི་ནིས་ལགས་དང་ཧྥི་ལིབ་ལོ་རེན་སི་རྣམ་གཉིས་ཀྱིས། ཁེ་ན་ཌའི་ནང་དུ་བོད་མི་མང་ཤོས་གནས་ཡུལ་ཊོ་རོན་ཊོ་གྲོང་ཁྱེར་ཁོངས་པཱག་ཌེལ་དུ་བོད་མི་ཚོར་མཇལ་འཕྲད་གནང་སྟེ། ཁྲིམས་འཆར་C-281International Human Rights Act ཞེས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འཆར་ཞིག་གྲོས་ཚོགས་སུ་གཏན་འབེབས་གནང་ཐབས་གནང་བཞིན་པ་དེའི་སྐོར་བོད་མི་ཚོ་དང་འབྲེལ་བ་བྱེད་ཕྱོགས་ཐད་ངོ་སྤྲོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། This Bill C-281 makes a number of critical changes to Canadian law and policy. འདི་ཟླའི་ཚེས་24ཉིན་ལྷག་དཀར་ཉིན་མོ་དང་སྟབས་བསྟུན་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་གྷར་ནར་ཇི་ནིས་ལགས་དང་སྐུ་ཞབས་ཧྥི་ལིབ་ལོ་རེན་སི་ལགས་གཉིས་ ས་གནས་བོད་མི་གནས་སྡོད་གནང་ས་མང་ཤོས་པག་ཏ་སློབ་གྲྭའི་མདུན་ཐང་དུ་བོད་མི་ཚོར་མཇལ་འཕྲད་གནང་ནས་ཁྲིམས་འཆར་International Human Rights Act དང་འབྲེལ་བའི་ཐོག་ས་གནས་བོད་མི་ཚོར་རྒྱབ་སྐྱོར་ཡོང་སླད་ངོ་སྤྲོད་གཏམ་བཤད་དང་དེ་ཡི་གལ་གནད་དང་འབྲེལ་བའི་ཐོག་འགྲེལ་བརྗོད་གནང་བྱུང་། And it's something that Phil has put forward that I'm seconding and supporting. དེ་ཡང་ཁྲིམས་འཆར་དེར་གྲོས་ཚོགས་འོག་མའི་ནང་དུ་གྲོས་བསྡུར་ཐེངས་ཁ་ཤས་གནང་ཟིན་སྐོར་དང་ཡོང་རྒྱུའི་སྤྱི་ཟླ་6་པའི་ཚེས་7་ནང་ཚུད་ལ་གྲོས་ཚོགས་ནང་ཐག་གཅོད་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་བྱུང་། Pieces of this bill, C-281, really it's an omnibus bill. གལ་སྲིད་ཁྲིམས་འཆར་International Human Rights Act འམ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ཁྲིམས་འཆར་དེ་གཏན་འབེབས་གནང་ཐུབ་ཚེ། དེ་བརྒྱུད་ནས་བོད་ནང་གི་བོད་མི་ཆབ་སྲིད་བཙོན་པའི་གནས་སྟངས་སྤྱི་དང་གྲངས་འབོར། དེ་མིན་རྒྱ་ནག་ནང་ཁེ་ན་ཌའི་གཞུང་ཚབ་བརྒྱུད་འབྲེལ་བ་གང་གནང་བ་དང་བཅས་ལོ་རེར་ཁེ་ན་ཌའི་གཞུང་ནས་སྙན་ཐོ་རེ་འདོན་རྒྱུའི་གནས་སྟངས་ཡོད་པ་འཐུས་མི་གཉིས་ནས་འགྲེལ་བརྗོད་གནང་བྱུང་། My friend Garnet sums up everything quite well. So. དེ་མིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གྲོས་འཆར་གཏམ་བཤད་ཀྱི་མཛད་རིམ་དང་བསྟུན་ནས་ས་གནས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སྐུ་ཞབས་གྷར་ནར་ཇི་ནས་ལགས་ནས་བོད་རྒྱ་ཞི་མོལ་གྱི་གྲོས་འཆར་བཏོན་ནས་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ཆབ་སྲིད་ཚོགས་པ་ཚང་མས་རྒྱབ་སྐྱོར་ཐོབ་པ་བྱུང་བར་འཐུས་མི་གཉིས་ལ་ཡི་རངས་བསྔགས་བརྗོད་དང་ཐུགས་རྗེ་ལེགས་འབུལ་སླད་ཕྱག་རྟགས་དང་མཇལ་དར་སྒྲོན་པ་སོགས་བྱུང་ཡོད་པ་མུ་མཐུད་ངོ་སྤྲོད་གནང་བྱུང་། So I'm asking for all of your support for Bill C-281. ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། God bless. རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་གཞུང་ལས་ཁང་དང་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཟེར་བ་མཉམ་རུབ་ཀྱིས་ཕྱི་ཟླ་5་པའི་ཚེས་23་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ། 2023་ལོའི་ཀྲུང་གོའི་བོད་ལྗོངས་ཀྱི་གོང་འཕེལ་གླེང་སྟེགས་ཟེར་བ་བསྡུ་སྐོང་བྱས་ཏེ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་བོད་ལྗོངས་འཕེལ་རྒྱས་ཀྱི་འདུ་ཤེས་གསར་པ་ཆ་ཚང་དང་ཡང་དག་པ། ཁྱོན་ཡོངས་ནས་ལག་བསྟར་བྱས་ཏེ་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་མགྱོགས་མྱུར་སྐུལ་འདེད་གཏང་དགོས་ཞེས་བཤད་ཡོད་པ་རེད། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་ག་རེ་སྤེལ་ཡང་བོད་མིའི་སེམས་ཀྱི་ཞི་བདེ་དང་མངོན་འདོད་ལ་དཀའ་ངལ་འཕྲད་ཕྱིན་ཆད་འཛུགས་སྐྲུན་ཡར་རྒྱས་གཅིག་པུས་ཕན་ཐོགས་མེད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། བོད་རང་སྐྱོང་ལྗོངས་སྲིད་གཞུང་གིས་བོད་ནང་དབུལ་སྒྲོལ་འགག་སྒྲོལ་གྱི་ལས་དོན་བྱས་ཏེ་དབུལ་ཕོངས་མི་མང་འབུམ་དྲུག་ལྷག་འབྱོར་འབྲིང་སྤྱི་ཚོགས་སུ་གྱུར་པ་དང་། ཕྱི་ལོ་2012་ལོར་རང་སྐྱོང་ལྗོངས་ནང་ཁུལ་གྱི་ཐོན་སྐྱེད་ཡོང་འབབ་ནི་ཨ་སྒོར་ཐེར་འབུམ་10་ཡིན་པ་དེ་ཕྱི་ལོ་2022་ལོར་ལྡབ་གཅིག་ཙམ་ཡར་འཕར་ཡོད་པ་དང་། ལོ་འདིའི་འགོ་སྟོད་བོད་ཀྱི་སྤྱི་ཡོངས་དཔལ་འབྱོར་ཐོན་འབབ་བརྒྱ་ཆ་8་ལྷག་འཕར་བ་དང་། གྲོང་ཁྱེར་དང་གྲོང་གསེབ་རིམ་པའི་མི་རེའི་ཡོང་འབབ་བརྒྱ་ཆ་4.1་དང་6.4་ལ་འཕར་ཏེ་རྒྱ་ནག་རྒྱལ་ཡོངས་ཀྱི་ཡར་རྒྱས་རྩེ་གྲས་སུ་སླེབས་པ་བཀོད་ཡོད་ན་ཡང་། རྒྱ་གར་གྱི་ནེ་རུ་གཙུག་ལག་སློབ་ཆེན་གྱི་རྒྱ་ནག་ཞིབ་འཇུག་ཁང་གི་དགེ་རྒན་ཆེན་མོ་སི་རི་ཀཱནྟ་ཀོན་ཌ་པཱ་ལི་ལགས་ཀྱིས། རྒྱ་ནག་སྐམ་ས་དང་བོད་ཀྱི་ཐོན་འབབ་བར་ཁྱད་པར་ཆེན་པོ་ཡོད་པ་མ་ཟད། མི་རེ་རེའི་ལོ་རེའི་ཡོང་འབབ་ལ་ཆ་བཞག་པ་ཡིན་ན་ཡང་། རྒྱ་ནག་རྒྱལ་ཡོངས་སུ་མི་རེའི་ལོ་རེའི་ནང་ཡོང་འབབ་ཨ་སྒོར་13000་ཙམ་ཡིན་ཡང་། བོད་ནང་དུ་བོད་མི་ཚོའི་ལོ་རེའི་ཡོང་འབབ་ནི་ཨ་སྒོར་4000་ཙམ་ལས་མེད་པ་གྲུབ་དོན་སྙན་ཐོ་ནང་ལ་འཁོད་ཡོད་པ་ཐེར་འདོན་གནང་གི་འདུག Australia Tibet Council ཞེས་ཨོ་སི་ཀྲི་ལི་ཡའི་བོད་དོན་ཚོགས་པས་རྒྱ་ནག་གཞུང་གིས་བོད་མི་ཚོར་བཙན་དབང་ཐོག་ངལ་རྩོལ་བཀོལ་སྤྱོད་བྱེད་བཞིན་པར་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུས་པ་དང་། ཡང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པ་གསུངས་འདུག་པ་དེ་ནི་གནད་འགག་ཅན་ཞིག་ཡིན་པ་ཨོ་སི་ཀྲི་ལི་ཡའི་བོད་དོན་སྐུ་ཚབ་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། The Australia Tibet Council calls on the Australian government to strengthen our laws in order to ང་ཚོའི་ངོས་ནས་ད་ལྟ་ད་གྲོས་ཚོགས་ཀྱི་ནང་ལ་ཅིག་གྲོས་ཚོགས་འཐུས་མི་གང་མང་མང་གིས་ཅིག་གྲོས་ཚོགས་ནང་ལ་གླེང་སློང་བོད་དོན་དང་འབྲེལ་བའི་གླེང་སློང་གནང་ཐུབ་ཡ་དང་། དེ་མིན་པའི་བོད་དོན་དང་འབྲེལ་བའི་ད་ཅིག་རྒྱབ་སྐྱོར་ཐོབ་ཡ་དང་དེ་འདྲའི་ང་ཚོ་འབད་བརྩོན་མུ་མཐུད་ནས་ཞུ་བསྡད་ཀྱི་ཡོད་རེད་ལ། ཨ་ནི་དེ་འདྲའི་གྲོས་ཚོགས་ནང་ལ་གླེང་སློང་གནང་ཡ་དེ་ཚོ་གལ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཉེ་ལམ་ཉི་ཧོང་ནང་དུ་འཚོགས་པའི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པས་བོད་ཀྱི་གནད་དོན་ཐད་གླེང་སློང་གནང་བའི་རྗེས། ཕྱི་ཟླ་5་པའི་ཚེས་22་ཉིན་Australia Tibet Council ཞེས་ཨོ་སི་ཀྲི་ལི་ཡའི་བོད་དོན་ཚོགས་པས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཚོགས་བཞིན་པ་དང་སྟབས་བསྟུན་ནས་རྒྱ་ནག་གཞུང་གིས་བོད་མི་ཚོར་བཙན་དབང་ཐོག་ངལ་རྩོལ་བཀོལ་བཞིན་པའི་བྱ་སྤྱོད་མཚམས་འཇོག་ཡོང་སླད་དྲ་ལམ་ནས་འབོད་སྐུལ་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། We need to pass the upcoming amendment to the Custom Act to ban the import of goods produced by forced labor into Australia. གསལ་བསྒྲགས་དེའི་ནང་། སྲིད་གཞུང་ངོས་ནས་རྒྱལ་ཁབ་ཀྱི་སྒོ་ཁྲལ་བཅའ་ཁྲིམས་ལ་ཡར་རྒྱས་བཏང་ནས། བཙན་དབང་གིས་ངལ་རྩོལ་བཀོལ་སྤྱོད་བྱས་པའི་འོག་བཟོ་སྐྲུན་བྱས་པའི་དངོས་ཟོག་ནང་འདྲེན་མི་བྱེད་རྒྱུའི་འགན་སྲུང་གནང་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། གཞན་ཡང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་རྣམས་ལག་རྩལ་སྦྱོང་བརྡར་ལྟེ་གནས་ཁང་ཟེར་བར་བཙན་དབང་གིས་བཅུག་གི་ཡོད་པ་དང་། དངོས་ཡོད་ཀྱི་ལག་རྩལ་སྦྱོང་བརྡར་སློབ་ཁྲིད་ལ་ཤུགས་སྣོན་རྒྱག་གི་མེད་པར། དེ་ལས་ལྡོག་སྟེ་དམག་སྦྱོང་གི་རྣམ་པའི་ཐོག་ནས་ཆབ་སྲིད་ཀྱི་སློབ་གསོ་སྤེལ་གྱི་ཡོད་པ་གསལ་སྟོན་གནང་འདུག། ཡང་ཕྱི་ཚེས་22ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཚོགས་བཞིན་པའི་ཐོག་གྲོས་ཚོགས་འཐུས་མི་ལྕམ་སུ་ཟན་ཊེམ་པལ་མན་མཆོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པའི་ཞལ་བཞེས་གནང་བ་དང་འབྲེལ། འདི་ལོའི་ཕྱི་ཟླ་4པའི་ནང་ཁོང་ཐེ་བའི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པའི་མྱོང་ཚོར་ངོ་སྤྲོད་གནང་བའི་ནང་། ཨོ་སི་ཀྲི་ལི་ཡའི་གཞུང་གི་རྒྱབ་སྐྱོར་ལ་བོད་མི་རྣམས་ཀྱིས་བསམ་པ་རྣམ་དག་གིས་བསྔགས་བརྗོད་ཞུ་གི་འདུག་ལ། ང་ཚོའི་ཕྱོགས་བསྐྱོད་ལ་ཡང་དགའ་བསུ་ཆེན་པོ་བྱས་སོང་། སྤྱིར་བཏང་བྱས་ན་ང་ཚོར་བཙན་བྱོལ་བོད་མིའི་འཚོ་བའི་སྐོར་རྒྱུས་ལོན་ཞུ་རྒྱུ་བྱུང་བས། ང་ཚོས་ཁོང་ཚོར་བཀའ་དྲིན་ཚོར་དགོས་པ་ཞིག་རེད་ཅེས་གསུངས་འདུག། ད་རེས་ལྕམ་སྐུ་མཆོག་གིས་གྲོས་ཚོགས་ནང་ལོགས་ལ་ཨ་ནི་གཏམ་བཤད་གནང་ཡ་དེ་ཚོ་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་བོད་དོན་གྱི་ཐོག་ལ་གོ་རྟོགས་ཡོང་ཡ་དང་ཐུགས་སྣང་སླེབས་ཡ་དང་ལྷག་པར་དུ་ཨ་ནི་རྡ་རམ་ས་ལ་ལ་ཁོང་རྣམ་པ་ཚོ་ཕེབས་བྱས་བྱས་ནས་དེའི་གི་མྱོང་ཚོར་ངོ་སྤྲོད་གནང་ཡ་དེ་ཚོ་ཡང་གྲོས་ཚོགས་ནང་ལ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། བོད་ཀྱི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས་ན། ལྕམ་སུ་ཟན་ཊེམ་པལ་མན་མཆོག་གིས་ད་རེས་གྲོས་ཚོགས་སུ་བོད་དོན་གླེང་སློང་གནང་བ་འདིས་གྲོས་ཚོགས་འཐུས་མི་དེ་བས་མང་པོས་བོད་དོན་ལ་དོ་སྣང་ཡོང་རྒྱུར་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་བྱུང་། དཔེར་ན་ན་ནིང་ལོ་ཕྱི་ཟླ་12ནང་ལ་ད་ལྟ་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝང་མཆོག་རྒྱ་ནག་ལ་བོད་ཀྱི་འཚམས་གཟིགས་ཕེབས་པའི་སྐབས་ལ་ནི་ཡང་ད་བོད་ནང་གི་གནས་སྟངས་འགྲོ་བ་མིའི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཡོད་པ། ཨ་ནི་རྒྱ་ནག་གི་ཅིག་འབྲེལ་ཡོད་ཚོ་དང་བཀའ་མོལ་གནང་ཡིན་ཟེར་བྱས་ནས་གསར་འགོད་ཀྱི་བཅར་འདྲི་དང་ལེན་སྐབས་ལ་དེ་འདྲའི་གསལ་པོ་བྱས་ནས་བཀའ་གནང་ཡོད་རེད། དེ་ནང་བཞིན་ན་ནིང་སྤྱི་ཟླ་3པའི་ནང་ལ་ད་ལྟ་ཕྱི་སྲིད་བློན་ཆེན་གཞོན་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ནང་ལ་བོད་ནང་གི་རང་དབང་གནས་སྟངས་ཐད་ལ་ཐུགས་འཚབ་ཡོད་ཟེར་བྱས་ནས་གསལ་པོ་གསུངས་ཡོད་རེད། གཞུང་གི་ངོས་ནས་བོད་དོན་དང་འབྲེལ་བའི་ཐོག་ལ་བློ་འཚབ་ཡོད་པ་དང་ཐུགས་སྣང་གནང་གི་ཡོད་པ་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག། ཨོ་སི་ཀྲི་ལི་ཡའི་ཡུལ་གྲུ་དེ་བཞིན་ཨ་རི་དང་ཉི་ཧོང་། རྒྱ་གར་བཅས་ཀྱི་ཀུ་ཨཌ་ཞེས་པའི་ཚོགས་པ་དང་དེ་བཞིན་རྒྱ་ནག་དང་ཐེ་ཝན། ཉི་ཧོང་བཅས་ཀྱི་ཉེ་ཁུལ་དུ་ཆགས་པའི་མཚོ་གླིང་གི་ཆགས་བབ་ཐོག་ནས་ས་བབ་ཆབ་སྲིད་ཀྱི་འཐབ་ཇུས་ཀྱི་ཐོག་ལ་གནད་འགག་ཅན་གྱི་ཡུལ་ལུང་ཞིག་ཆགས་ཀྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དཔལ་འབྱོར་ཡིན། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་གྲོང་12དང་དགོན་ཁག་འདྲ་མིན་དང་བོད་ཁྱིམ་སློབ་གྲྭ་བཅས་པར་གཟིགས་སྐོར་གནང་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཤམ་གཟིགས་རོགས་གནང་། ཕྱི་ཟླ་5པའི་ཚེས་20ཉིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་སྤྱི་འཐུས་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱི་འགོ་ཁྲིད་འོག་ལ་དྭགས་གླེ་རྫོང་གི་སྡེ་ཚན་ཁག་སོ་སོའི་དཔོན་པོ་དང་མཉམ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་སྤྱི་ལས་ཁུངས་གཙོས་བརྒྱ་ཤོག་ཁག་13དང་ཡང་དགོན་ཁག་འདྲ་མིན་དེ་བཞིན་བོད་ཁྱིམ་སློབ་གྲྭར་གཟིགས་སྐོར་ཕེབས་གནང་སོང་། དེ་ཡང་དམིགས་བསལ་གཟིགས་སྐོར་ཕེབས་གནང་དགོས་པའི་རྒྱུ་མཚན་དུ་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། རྒྱ་གར་གཞུང་གི་ངོས་ནས་ཟེར་ན་མི་འདུག། ལ་དྭགས་གཞུང་གི་ངོས་ནས་ཟེར་ན་མི་འདུག། ད་ང་རང་ཚོའི་ངོས་ནས་ང་ཚོ་སྐྱབས་བཅོལ་བོད་མི་ག་ཚད་ལ་དྭགས་ལ་གཞིས་ཆགས་ཡོད་པ་ཡིན་ན་ཡང་ཨ་ནི་ཁོང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དམིགས་བསལ་གྱི་རོགས་པ་ག་རེ་དགོས་འདུག། ང་ཚོ་ངོས་ནས་དཔེར་ན་གད་སྙིགས་དབོར་ས་འདྲ་བོ་ཨ་ནི་ལམ་ཁ་བཟོ་ཡ་དང་ཨ་ནི་འཐུང་ཆུ་དང་ཨ་ནི་གློག་དང་ཨ་ནི་དེ་མ་ཡིན་པ་ཨ་ནི་གཞུང་གི་ཕྱོགས་ནས་ལྟོ་ཆས་ཀྱི་ཆེད་དུ་ར་ཤན་དང་ཨ་ནི་ཤེས་ཡོན་དང་འདི་ཚང་མ་ཅིག་ལྟ་རྟོག་ཚད་ལེན་ཡ་དང་ཨ་ནི་དམིགས་བསལ་ང་ཚོ་གི་རྒྱ་དཔོན་ཁོང་ཚོ་གི་ག་རེ་ག་རེ་གསུང་ཡ་འདུག། ཁོང་ཚོ་ལ་ག་རེ་དགོས་འདུག། འདི་ཚང་མ་ཅིག་ངས་ཨ་ནི་ང་མཉམ་དུ་དེ་རིང་ལ་དྭགས་ཨ་ནི་རྫོང་གི་ད་གཞུང་གི་དཔོན་པོ་ཚང་མ་ཡང་མཉམ་དུ་ཕེབས་ཡོད་རེད། ཨ་ནི་ལས་ཀ་ག་རེ་འདི་ང་ཚོ་ག་འདྲས་བཟོ་ཐུབ་ཀྱི་འདུག་མི་འདུག་འདི་ཚང་མ་ལྟ་གིན་ལྟ་གིན་བྱས་ནས་ཨ་ནི་གང་ཐུབ་ཐུབ་ཀྱིས་ང་ཚོ་གི་ད་གཞུང་གི་ངོས་ནས་རྒྱབ་སྐྱོར་དང་རོགས་པ་བྱེད་ཡ་འདི་རེད། ད་འདི་དམིགས་བསལ་གྱི་རྒྱ་གར་གཞུང་གི་ཨ་ནི་འཆར་གཞི་མང་པོ་ཞིག་ཡོད་རེད། ད་འདིའི་ནང་ནས་མི་སྒེར་གྱི་ཐོབ་ཐང་དང་ཨ་ནི་ཁྱིམ་ཚང་གི་ཐོབ་ཐང་དང་ཨ་ནི་སྡེ་གྲོང་གི་ཐོབ་ཐང་མང་པོ་ཞིག་ཡོད་རེད། འདི་ཚང་མ་ཁོང་ཚོ་ལ་རག་གི་འདུག་མི་འདུག། འདི་ག་རེ་གི་བྱས་ནས་རག་གི་མི་འདུག། སུ་གི་སྐྱོན་རེད་འདུག། འདི་ཚང་མ་ལྟ་ཡ་གི་ཆེད་དུ་དམིགས་བསལ་གྱི་དེ་རིང་གི་འདི་ལྟ་སྐོར་འདྲ་བོ་ཞིག་བྱས་པ་ཡིན། ཨ་ནི་ང་རང་གིས་ནང་ད་སེམས་ཤུགས་དང་ཟེར་ན་མི་འདུག། ད་རེ་བ་བྱེད་ཀྱི་ཡོད། འདི་གི་ཐོག་ནས་ཨ་ནི་ལྟ་སྐོར་འདི་གི་ཐོག་ནས་ཨ་ནི་ང་ཚོ་གི་བོད་མི་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་ཞབས་ཏོག་འདྲ་བོ་ཞིག་འདྲོངས་ཐུབ་ན་བསམ་ནས་དེ་འདྲས་ཅིག་ཡིན། གཟིགས་སྐོར་དེ་དང་ཐོག་ལ་དྭགས་བསོད་ནམས་གླིང་གཞིས་སྤྱི་ལས་ཁུངས་གཙོས་བོད་ཁྱིམ་སློབ་གྲྭར་ཕེབས་སྐབས་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་ཆེན་དང་འབྲེལ་སློབ་གྲྭའི་རྩེད་ཐང་ཞིག་གསོ་ཕུལ་ཕྱིར་འགྲོ་གྲོན་ཧིན་སྒོར་ཀ་རོར་4ལྷག་འགྲོ་བའི་འཆར་འགོད་གནང་ཡོད་པ་དེར་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་རོགས་རམ་གནང་རྒྱུའི་ཞལ་བཞེས་གནང་སོང་། ཁོང་ཚོ་གི་པྲོ་ཇེཀ་འདི་སྔོན་ལ་བཟོས་ཚར་ཤག། ཨ་ནི་ཁོང་ཚོ་ལ་ད་པེ་ཤ་དེ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཨ་ནི་དེ་རིང་ཁོང་ཚོ་གིས་གསུངས་སོང་། ཨ་ནི་ང་རང་གི་གཞུང་གི་ད་UT ཨ་ནི་ལས་ཁུངས་དཔོན་པོ་ཚོ་ལ་ཁོང་ཚོ་ལ་ངས་ཞུ་བ་ཕུལ་བཞག་ཡོད། ད་འདི་ང་ཚོ་གིས་བཟོ་དགོས་འདུག། གང་ཡིན་ཟེར་ན་ང་ཚོ་ལ་དྭགས་UT ཆགས་ཚར་བའི་རྗེས་ལ་ང་ཚོ་ལ་གཞུང་གི་པེ་ཤ་ནི་ལེན་སྟངས་ཡོད་རེད་དེ། ཡིན་ན་ཡང་ད་ཁོང་ཚོ་ལ་ལས་ཀ་མ་འགྲུབ་མཁན་ཚང་མ་ཡང་གང་ཡིན་ཟེར་ན་བོད་ཁྱིམ་སློབ་གྲྭ་འདི་བོད་པ་གཅིག་པུ་གི་ཆེད་དུ་མ་རེད། ང་ཚོ་ལ་དྭགས་ཕྲུ་གུ་མང་པོ་རེད་འདི་ནང་ལ། བྱས་ཙང་ད་འདི་ རིག་གཞུང་གཅིག་པ་ཟེར་ན་མི་འདུག་ཆོས་ལུགས་གཅིག་པ་ཟེར་ན་མི་འདུག་ཤེས་ཡོན་གཅིག་པ་ཟེར་ན་མི་འདུག་བྱས་ཙང་ང་རང་གི་ཚོགས་ནས་ང་རང་ཚོ་ལ་དྭགས་གཞུང་གི་ངོས་ནས་ཡང་ག་ཚད་རོགས་པ་བཟོ་ཐུབ་ན་ཡང་བཟོ་དགོས་རེད། འདི་ངས་ཁོང་ཚོ་ལ་ཞུ་བ་ཕུལ་བཞག་ཡོད། བྱས་ཙང་ད་འདི་བོད་ཁྱིམ་སློབ་གྲྭ་གི་རྩེད་ཐང་གཅིག་པོ་མ་ཡིན་པ་ད་འདི་ཧ་ལམ་ཀ་རོར་བཞི་གི་འཆར་གཞི་ཅིག་ཁོང་ཚོ་བཟོ་བཞག་ད་འདི་གཞུང་གིས་བཟོ་དུས་ཙམ་པ་ལ་དེ་རི་ཝའིས་པྲོ་ཇེཀ་བྱེད་དགོས་རེད། བྱས་ཙང་ཀ་རོར་ལྔ་ལྷག་ཙམ་འགྲོ་གི་རེད་བསམ་གྱི་འདུག་ངས། འདི་མ་ཡིན་པ་ཨ་ནི་ད་ལྟ་ཀེམ་སོ་སོའི་ནང་ལོགས་ལ་ཨ་ནི་རྩེད་ཐང་དང་ཝོ་ལི་བོལ་ཀོར་ནང་ཨ་ནི་ཨོ་པན་ཇིམ་ནང་དེ་འདྲ་མང་པོ་ཅིག་འདུག་འདི་ཚང་མ་ང་ཚོ་གིས་བཟོ་བཅུག་ཡ་གི་ཐབས་ཤེས་བཏང་ཡ་ཡིན། དེ་བཞིན་ས་གནས་ཀྱི་དགོན་ཁག་འདྲ་མིན་དང་བརྒྱ་ཤོག་ཁག་སོ་སོར་དཀའ་ངལ་ཡོད་པ་དག་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་གཙོས་ལ་དྭགས་གླེ་རྫོང་གི་ལས་ཁུངས་སོ་སོའི་དཔོན་པོ་ཕེབས་ཡོད་པ་རྣམས་ལ་ཞུ་གཏུག་གནང་སོང་། དེ་དུས་བོད་མི་ཚོར་རྒྱ་གར་དབུས་གཞུང་གི་བརྒྱུད་ལ་དྭགས་ས་གནས་འཛིན་སྐྱོང་ནས་བོད་མི་སྐྱབས་བཅོལ་བ་ཚོར་ཟ་འབྲུ་ལག་ཁྱེར་ཆུ་དང་གློག་གི་མཐུན་རྐྱེན་སོགས་ཀྱི་རྒྱབ་སྐྱོར་གནང་མུས་དུ་བོད་པའི་གྲོང་པ་ཆེ་ལྷག་བྱུང་ཡོད་པ་ཚོས་ཟིན་ཐོ་བོད་ཁུལ་གཙོ་བྱས་བརྒྱ་ཤོག་ཁག་འདྲ་མིན་དུ་སློབ་ཕྲུག་གཞོན་སྐྱེས་རྣམས་ལ་དགུན་དུས་སུ་སློབ་སྦྱོང་ཟུར་ཁྲིད་གནང་ཕྱིར་ཤེལ་ཁང་རྒྱག་རྒྱུ། འགའ་རེར་བརྒྱ་ཤོག་སྤྱི་ཁང་དང་ཐབ་ཚང་ཡར་རྒྱས་གཏང་རྒྱུ། དེ་བཞིན་ལག་རྩེད་སྤོ་ལོ་རྩེད་རྒྱུའི་རྩེད་ར་གསར་འཛུགས་དང་ཡོད་པ་ཁག་ཅིག་ལ་ཡར་རྒྱས་གཏང་རྒྱུ། ཡང་ལུས་རྩལ་འགྲན་ས་སོགས་ཀྱི་མཐུན་རྐྱེན་འབྱོར་བའི་འབོད་སྐུལ་ཞུས་སོང་། ཡང་དགོན་པ་ནང་ཁུལ་དུ་དང་ཐོག་རུ་ཐོག་དགོན་པ། དེའི་རྗེས་བོན་པོ་དགོན་པ་དང་བཀའ་བརྒྱུད་པའི་དགོན་པ་བཅས་ལ་ཕེབས་སྐབས་གཙོ་བོ་གྲྭ་ཤག་ཉུང་དྲགས་པའི་དཀའ་ངལ་དང་རྒྱལ་ཁབ་གཞན་ནས་སྦྱིན་བདག་སླེབས་ཚེ་བོད་པའི་དགོན་པ་ཡིན་དུས་སྐྱབས་བཅོལ་བའི་ས་ལ་ཕྱི་མི་ཐེ་མ་ཆོག་པའི་དཀའ་ངལ་ཡོད་པ་གསུངས་སོང་། བཀའ་བརྒྱུད་དགོན་པ་ནས་ད་ལྟའི་ཆར་དགོན་པའི་ནང་དགེ་འདུན་80%ལྷག་ལ་དྭགས་པའི་ཡུལ་པ་ཡིན་དུས་དགོན་པར་ཐོབ་ཐང་དང་དབང་ཆ་དག་ས་གནས་འཛིན་སྐྱོང་ནས་ལ་དྭགས་པའི་དགོན་པ་ཞིག་གི་ཚུལ་དུ་ངོས་འཛིན་གནང་དགོས་པའི་རེ་སྨོན་བཏོན་གནང་སོང་། ང་ཚོ་ལ་ག་རེ་དགོས་འདུག་ཟེར་ན་འདི་དགོན་པ་དེ་བོད་པའི་གི་ཁོངས་རིལ་པོ་ཞིག་ནང་ལ་མ་ཡིན་པ་ཞིག་ག་ས་འདི་ནང་ལ་གྲྭ་པ་དེ་བརྒྱ་ཆ་ལ་མ་སོང་ན་80%དེ་ལ་དྭགས་རེད་ལ། ལ་དྭགས་ཡིན་པ་བོད་པ་དཔེ་ཉུང་ཉུང་ཡིན་ལ། ཨ་ནི་ད་ནེ་པ་ལ་རེ་ཟུང་མ་ཞིག་ད་མེད་ལ། མང་ཆེ་ཚང་མ་ཐོན་ཚར་རེད། དེ་འདྲ་ཚང་མས་ལ་དྭགས་རང་གི་ད་ཐོབ་ཐང་ག་རེ་ཡོད་པ་དེ་དེ་ཡིན་གཅིག་མིན་གཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ནས་ཁྱེད་ལ་ནན་ཏན་གྱི་ད་ནི་འབོད་སྐུལ་ཆེ་ཤོས་གལ་ཆེ་ཤོས་དེ་ཡིན་ལ། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ལ་དམིགས་བསལ་དཀའ་ངལ་གཉིས་ཡོད་པ་ནི། དང་པོ་ས་ཐོག་ལག་འཛིན་ཡིན་པ་དང་། དེ་བཞིན་བྱང་ཐང་ཁག་ནས་འབྲོག་པའི་འཚོ་བ་སྐྱེལ་མཁན་གྱི་བོད་མི་རྣམས་རྒྱལ་སར་བབས་དུས་ས་ཆ་མེད་པའི་དཀའ་ངལ་ཡོད་པ་དེ་དང་འབྲེལ་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་གསུངས་དོན་དུ། ད་དེ་གཙོ་བོ་སྐྱབས་བཅོལ་བའི་ས་ཆ་ཡིན་དུས་ཙམ་པ་ལ་ཡང་གཞུང་གི་འགྲོ་སྟངས་ཅིག་ཡོད་རེད། རྒྱ་གར་གཞུང་གི་འགྲོ་སྟངས་དེ་ང་ཚོ་སྟབས་བསྟུན་ནས་འགྲོ་དགོས་རེད། ད་དེའི་ནང་ནས་ཡང་ས་ཆ་མེད་པ་ཁ་ཤས་མང་པོ་ཅིག་ཡོད་ས་རེད། དཔེར་ན་བྱང་ཐང་ས་ཁུལ་སྡེ་བ་ནས་ད་ཚུར་སླེབས། ཨེ་ནི་ད་ལྟ་འདི་ལ་ཁང་པ་བརྩིགས་ས་ས་མེད། ཨེ་ནི་གླེ་སྡེ་བ་ལ་ཁང་པ་གླ་གཡར་ནས་བསྡད་དེ་འདྲ་མང་པོ་ཅིག་ཡོད་ས་རེད། འདི་ཚང་མ་ཡང་ད་དེ་རིང་ཞིབ་གསལ་ཅིག་ཧ་གོ་ཆེད་ཨེ་ནི་གཞུང་ལ་ངས་སྐད་ཆ་བཤད་ཡིན། བོད་པའི་གཞོན་སྐྱེས་མང་པོ་ཞིག་མཐོ་སློབ་ཐོན་ཀྱང་ལ་དྭགས་ས་གནས་འཛིན་སྐྱོང་ནང་ལས་ཀ་བྱེད་ཆོག་གི་མེད། དེ་ཡང་དམིགས་བསལ་དུ་ལ་དྭགས་ཡུལ་པ་ཚང་མར་ལ་དྭགས་རེ་སི་ཌེན་སར་ཊི་ཕི་ཀེཊ་ཞེས་པའི་ཡིག་ཆ་ཞིག་ཡོད་པ་བཞིན་དེ་ཡི་དགོས་མཁོ་ཡོད་པ་རེད། དེ་དང་འབྲེལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ལ་བཅར་འདྲི་ཞུས་པས་ཁོང་གིས། རེད། ད་ལ་དྭགས་རེ་སི་ཌེན་སར་ཊི་ཕི་ཀེཊ་འདི་རྒྱ་གར་གྱི་སི་ཊི་ཛན་ཡིན་པ་ལ་དྭགས་མི་ཡིན་པ་ལ་མ་གཏོགས་རག་གི་ཡོད་མ་རེད། ད་འདི་རག་མཁན་གྱི་ཆ་རྐྱེན་འདི་ཉི་མ་ཇམ་མུ་ཀ་ཤི་མིར་ནང་ལ་ཡོད་དུས་ཙམ་པ་སི་ཊེཊ་སབ་ཇེཀ་ཅིག་སྤྲད་ཀྱི་ཡོད་རེད། འདིའི་གི་ཐོག་ནས་ང་ཚོ་གི་འདི་ལ་དྭགས་རེ་སི་ཌེན་སར་ཊི་ཕི་ཀེཊ་སྤྲད་ཀྱི་ཡོད་རེད་མ་གཏོགས་དེ་མེད་པ་ཚང་མ་ལ་སྤྲད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་གི་ཊི་བེཊ་ནས་ད་ང་ཚོ་འདི་ནང་ལ་བོད་པའི་མི་ག་ཚོད་ཡོད་ན་ཡང་འདི་ཚང་མ་ལ་དྭགས་ལ་བསྡད་ནས་ལོ་མང་པོ་ཕྱིན་གྱི་ཡོད་རེད་དེ། ཡིན་ན་ཡང་ལ་དྭགས་ཀྱི་སི་ཊེཊ་སབ་ཇེཀ་ཆགས་ཡོད་མ་རེད། བྱས་ཙང་འདི་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདི་མ་ཡིན་པ་ཨེ་ནི་གཞུང་གི་ལས་ཐོག་གི་ལས་སྣ་ཐོག་ལ་ག་འདྲ་ག་འདྲ་སེ་ཡོང་ས་རེད། འདི་ད་གི་ཕ་གི་ང་ཚོ་གི་བོད་པའི་སྨན་ཁང་ནང་ལ་ཡང་སྐད་ཆ་བྱུང་སོང་། ཨེ་ནི་ངས་ཁོང་ཚོ་ལ་འདི་ས་ཇེ་ཤན་འདྲ་བོ་ཅིག་འདི་སྤྲད་པ་ཡིན། ཨེ་ནི་བོད་པའི་སྨན་ཁང་འདི་ད་CTA་དང་ཨེ་ནི་ལ་དྭགས་ཨོ་ཊོ་ནོ་མ་སི་ཌི་ཝེ་ལོབ་མེན་ཊི་ཀའུན་སིལ་གཉིས་ཆ་གི་ཟུང་འབྲེལ་དུ་MOU་ཅིག་སའིན་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཨེ་ནི་འདི་MOU་གི་ཐོག་ནས་ཨེ་ནི་ད་གཞུང་གི་གཅིག་ད་བྱུང་ན་པར་མ་ནེན་ཊི་ལས་སྣ་རག་ན་ཡག་པོ་རེད་དེ། དེ་མ་བྱུང་ན་ཡང་ཨ་ནི་གཞུང་གི་པྲོ་གྲམ་མང་པོ་ཞིག་ཡོད་རེད། ནེ་ཤ་ནལ་ཧེལ་ཐི་མི་ཤན་ཟེར་དང་སར་བ་ཤིག་ཤ་ཨ་བྷི་ཡན་ཟེར་དང་། དེ་ཚོ་ནང་ལ་ང་ཚོ་གི་ལེན་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་ནས་འདི་ང་ཚོ་ཐབས་ཤེས་བཏང་ཡ་ཡིན། ལ་དྭགས་བསོད་ནམས་གླིང་བོད་མི་གཞིས་གྲོང་གཉིས་པའི་གནས་སྡོད་ནོར་བུ་རྡོ་རྗེ་ལགས་ཀྱིས་ད་ལན་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ས་གནས་ལ་གཟིགས་སྐོར་ཕེབས་དུས་ཁོང་སྒེར་གྱི་རེ་འདུན་དུ་ལོ་རེ་བཞིན་ས་གནས་འཛིན་སྐྱོང་ནས་བོད་མི་ཚོར་ཐེབས་རྩ་དམིགས་བསལ་ཞིག་བྱུང་ན་ཞེས་རེ་འདུན་བཏོན་སོང་། ཧིལ་ཀོན་སིལ་བརྒྱུད་ནས་ང་ཚོ་བོད་པ་ལ་དམིགས་བསལ་གྱི་པེ་ཀེཇ་འདྲ་བོ། Non Recurring Grant ཟེར་གྱི་འདྲ་བོ་ལོ་ལ་གཅིག་ལམ་སང་འདྲ་བོ་རྡོག་རྡོག་ཡོད་པ་ཡིན་ན་ག་རེ་ཕན་གྱི་འདུག་ཞུས་པ་ཡིན་ན། ཨ་ནི་CRO་གི་ཨན་ཌར་ཐོག་ལ་གནང་བ་ཡིན་ན། དཔེར་ན་ནི་ལག་ག་ཚོད་ནས་གཅིག་བ་ཇེཊ་བཟོས་ཤིག་གནང་བ་ཡིན་ན། ཨ་ནི་ང་རང་ཚོ་ནང་ཁུལ་ལ་གཟིགས་བྱས་ནས། ཨ་ནི་ག་རེ་བརྒྱ་ཤོག་འདི་ལ་ག་རེ་དཀའ་ངལ་འདུག་བརྒྱ་ཤོག་འདི་ལ་ག་རེ་དཀའ་ངལ་འདུག་དེ་གཟིགས་པའི་ཐོག་ནས་ཨ་ནི་ང་ཚོ་འཆར་གཞི་བཟོས་ནས་ཨ་ནི་ཕུལ་ཐུབ་ཡག་གི་ཕན་ཐོགས་ཆེན་པོ་ཡོང་ས་རེད། གང་ཡིན་ཟེར་ན་སྔོན་མ་ད་ལྟ་ང་ཚོའི་རྡ་རམ་ས་ལ་ད་ལྟ་རྒྱལ་བ་པི་དབང་རྒྱལ་CEC་ཕེབས་དུས་སྐབས་ལ་ཞུས་ཡོད་རེད། བོད་གཞུང་གིས་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ལ་དྭགས་ལ་བོད་པ་ཚོ་ལ་དམིགས་བསལ་གྱི་པེ་ཀེཇ་དེ་འདྲ་ལོ་ལོ་གནང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ངོས་ནས་འཆར་གཞི་བཟོས་ནས་ག་རེ་དགོས་པ་དེ་ཨ་ནི་ཕུལ་ནས་ཨ་དེ་དཔེ་ཨིམ་པི་ལི་མེན་ཊི་བྱས་ཡག་པོ་འདུག་བྱས་ཙང་འདི་ཐུགས་ཀྱི་ཐོག་ལ་བཞག་རོགས་གནང་། ད་ག་རེ་ཟེར་དགོས་རེད། དེ་བྱུང་བ་ན་ཧ་ལམ་ཕན་རླབས་ཆེན་པོ་ཡོང་ས་རེད། ལ་དྭགས་དབུས་གཞུང་ས་གནས་འཛིན་སྐྱོང་ནས་ལ་དྭགས་གནས་སྡོད་བོད་མི་ཚོར་དུས་ནས་དུས་སུ་ལ་དྭགས་ཡུལ་པ་བཞིན་གཅིག་མཚུངས་རྒྱབ་སྐྱོར་གནང་གི་ཡིན་ཞེས་ཞལ་བཞེས་གནང་བ་བཞིན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ནས་ཐེབས་རྩ་འདྲ་མིན་གྱི་བརྒྱུད་བརྒྱ་ཤོག་ཁག་མང་པོ་ནང་མོ་ཊར་རྒྱ་ལམ་བཏིང་རྒྱུ་དང་། དགོན་པ་དང་བརྒྱ་ཤོག་ཁག་མང་པོ་ནང་ཡར་རྒྱས་ཀྱི་ལས་གཞི་མང་པོ་སྤེལ་བ་དང་མཉམ། ཁོང་རང་བརྒྱ་ཤོག་ཁག་སོ་སོར་གཟིགས་སྐོར་ཡང་ཕེབས་འདུག། དེ་བཞིན་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་རྒྱ་གར་གྲོས་ཚོགས་འོག་མའི་ལ་དྭགས་སྤྱི་འཐུས་ཀྱི་ཐུགས་འགན་མ་བཞེས་གོང་ནས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གནང་སྐབས་ལ་དྭགས་གནས་སྡོད་བོད་མི་ཚོར་བཟའ་འབྲུ་ལག་ཁྱེར་སྒྲུབ་ཐུབ་ཡོད་པ་དང་། དེ་བཞིན་རྒྱ་གར་དབུས་གཞུང་ནས་རྒྱ་གར་གཞུང་གི་སྨན་ཁང་ནང་ལ་ཕན་རླབས་ཆེ་བའི་ཡིག་ཆ་Golden Card་ཞེས་པ་དེ་སྒྲུབ་ཐུབ་ཡོད་པ་དང་། ཡང་ཇལ་ཇི་ཝན་མི་ཤན་ཞེས་གྲོང་རེར་འཐུང་ཆུ་ཡི་མཐུན་རྐྱེན་འབྱོར་ཡོད་ལ། ཡང་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་སྤྱི་འཐུས་ཀྱི་ཐུགས་འགན་བཞེས་མ་ཐག་བོད་མི་གཞིས་ཆགས་ཀྱི་སྐུ་ངོ་གཙོས་བརྒྱ་དཔོན་རྣམས་ཚང་འཛོམས་དུ་བོད་མིའི་བདེ་སྡུག་སེལ་ཕྱིར་ཚོགས་འདུ་འཚོགས་པ་སོགས་རྒྱབ་སྐྱོར་ཕྱག་ལས་མང་པོ་གནང་མུས་ཡིན་པ་རེད་འདུག། ཡང་ཁོང་སྤྱི་འཐུས་ཀྱི་ཐུགས་འགན་བཞེས་ནས་ལོ་4ཡི་ནང་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་བརྒྱ་ཤོག་ཁག་རེ་རེར་གཟིགས་སྐོར་ཕེབས་པ་དེ་ད་ལོ་ཐོག་མ་དེ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་། གླུ་མ་ཟླ་བ་སྒྲོལ་མ་ལགས་ཀྱིས་བླངས་པའི་གླུ་གཞས་ཟླ་བ་བཞི་པ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཆོས་ཀྱི་ཉི་མ་ཤར་སོང་། ཆོས་སེམས་ཅན་